ལ། ད་ལྟ་གཙོ་ཆེ་ཡ་དེ་ཚོང་ལས་ཀྱི་ད་བཟོ་བསམ་ན་ད་འདྲ་ཅིག་ཡོང་དེ་ནས་དེ་ཞོར་དུ་ད་གངས་སྐོར་རྒྱག་རེད་ལས་ད་གནས་རྩ་ཆེན་དེ་འདྲ་གི་འདོན་ལ་ཟེར་ཚེ་དེ་ངས་སྐོར་ར་རྒྱག་དེ་འདྲ་ཞིག་འགྲོ་གི་ཡོད། དེ་ང་ཐོ་ན་ལ་ད་རང་ང་རང་གི་ཆེད་དུ་ད་ཅ་ལག་མང་པོ་ཅིག་མེད་དེ་ན་ད་ང་རང་ཅི་མཐོ་སྒང་གི་ནོར་ཡོད་ལས། ནོར་གྱི་ཁུ་ལུ་དང་རྩི་བག་གི་ཐོན་རྫས་ཅིག་བཟོ་གི་ཡོད། དེ་ནི་དེ་ན་ལྷམ་ཚན་ཅིག་དང་ཁྱེད་ཚོ་ད་ཁུ་ལུ་དྭངས་མ་དྭངས་རྐྱང་གི་བཟོས་རྒྱག་ལས་ཐོན་རྫས་ཡིན་ཨ་ལགས། ལགས་དེ་ནི་དེ་གཅིག་གི་དེ་ནི་ད་གནང་འགྲོ་རོགས་ཅིག་ད་འདྲ་ཞིག་ཅིག་ལགས་སོ། བཀའ་དྲིན་ཆེ། རྒན་ལགས་ཀྱིས་ད་ནས་བྱས་ན་ང་ལ་ཁུ་ལུ་དྭངས་མ་དྭངས་རྐྱང་ཡིན་ཟེར། ད་ནི་བོད་མི་རིགས་ཀྱི་མི་དཔེ་མི་སྲིད་ཀྱི་ལོ་རྒྱུས་དེ་བྱས་ན་ཡག་པོ་རེད། གང་ཞིག་བོད་མི་རིགས་ཀྱི་སྤུས་གསུམ་ལ་བྱས་ན་སྤུས་གསུམ་གྱི་ཐོན་རྫས་ལ་བྱས་ན་ནུས་ཤིང་བཟོས་དུས་ཀྱི་དཔེ་མི་སྲིད་ཀྱི་ཡག་པོ་རེད། ད་གང་ཞིག་བོད་མི་རིགས་ཀྱི་གང་ཞིག་ཚོང་ལས་ཀྱི་ཐད་ནས་ཀྱི་ལོ་རྒྱུས་ནི་ཡག་པོ་དཔེ་མི་སྲིད་པ་རེད། ད་བཀྲ་ཤིས་བདེ་ལེགས། ཁྱེད་རྣམས་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཅི་བསམ་ལྷུན་གྱིས་འགྲུབ་པར་ཤོག་བཀྲ་ཤིས་བདེ་ལེགས། ལྷན་རྒྱས་རྣམ་པ་ཁམས་བཟང་། ད་ནི་ང་ད་རང་རེད་ན་གངས་རི་རིན་པོ་ཆེ་གི་ད་སྐོར་ར་སྐྱོད་པ་ཡིན། ད་ནི་ད་ར་གངས་རི་རིན་པོ་ཆེ་སྐུ་རྒྱབ་དེ་ན་ཡོད། ད་རང་ལམ་ཁ་ནས་ང་རྒན་ལགས་ཁོང་དང་འཕྲད་སོང་། རྒན་ལགས་ཁོང་གིས་ཅི་ཟེར་ཞིག་ངོ་མ་གཅིག་གི་གནས་བཤད་དེ་ཧ་ཅང་གི་ཞིབ་ཚགས་ལྡན་པ། ཧ་ཅང་གི་ཆ་ཚོགས་དང་དག་ཆ་ལྡན་པ་དེ་འདྲ་ཅིག་གི་གསལ་བོ་གསལ་པོ་ངང་ནས་གསུང་གི་འདུག་ད་ནི་དེ་འདྲ་ཡིན་དུས་ད་རང་ངས་ཁྱེད་རྣམ་པ་ལ་ད་རང་གི་གནས་བཤད་ཀྱི་བརྙན་ཐུང་ཐུང་ཅིག་སྤེལ་ན་བསམ་སོང་། ད་ནི་རྒན་ལགས་ཁོང་ལ་ཆ་ཚོགས་དང་ད་ང་ཚོ་གི་གནས་བཤད་ཀྱི་ཟེར་རོགས་དེ་འདྲ་ཅིག་ཞུ་རྒྱུ་ཡིན་གོ། རྒན་ལགས་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་གནས་བཤད་གསུང་ཤོག་འོ་བཀྲ་ཤིས་བདེ་ལེགས། ང་ནི་ཕ་ཡུལ་མཚོ་ཆེན་ནས་འཚར་ལོངས་བྱུང་བའི་གི་འབྲོག་ཕྲུག་དཀྱུས་མ། ངའི་གི་མིང་ལ་པད་མ་རྡོ་རྗེ་ཟེར་གི་ཡོད་ཟེར། ཡིན་ན་དེ་རིང་ང་གི་ཉམས་པ་དང་ཉམས་པ་ལ་སླར་གསོ་དང་མ་ཉམས་ལ་གོང་འཕེལ་གྱི་ཆེད་དུ་གི་སྐད་ཆ་ཚིག་ཁ་ཤས་ཤིག་ཞུ་བ་ཡིན་ཟེར། དེ་གང་ཡིན་ཟེར་ན་གངས་རི་བོ་ལ་སྐོར་ར་འགྲོ་རེད། གངས་རི་བོ་ལ་སྐོར་ར་འགྲོ་བའི་གི་ཆེད་དུ་གངས་རི་བོ་ཁུལ་གྱི་ནི་གངས་རི་བོ་ཆེ་གི་ནུས་པའི་གི་གནས་བཤད་ཡིན་ན་རེད། དགོན་པའི་གི་མིང་ཡིན་ན་རེད། ལགས་སོ་གི་ལོ་ཆུང་རྣམ་པ་ཚོ་ལ་ཧ་གོ་ན་ཉམས་པ་སླར་གསོ་དང་མ་ཉམས་ལ་གོང་འཕེལ་ཕན་འབྲས་ཆེ་བོ་ཞིག་ཐོབ་ཀྱི་འདུག་ཟེར། དེ་གང་ཡིན་ཟེར་ན་ང་རང་ཉིད་ལ་ཆ་བཞག་ན་སྔས་མ་རྒན་གོག་རྣམ་པའི་གི་ད་དེ་འདྲ་དེ་འདྲ་འོ་རེད། ནི་འདྲ་ནི་འདྲ་འོ་རེད་ཟེར་དེའི་བཤད་དུས་ཀྱི་མི་གཅིག་གི་བསམ་བློ་གི་ནང་ལ་མྱོང་ཚོར་ཆེན་པོ་ཐོབ་བྱུང་ཟེར། དེ་ཁྱེད་རྣམ་པ་ལ་དེ་ནང་བཞིན་གྱི་མྱོང་ཚོར་ཐོབ་པའི་གི་ཆེད་དུ་གི་དེ་རིང་ང་གི་གནས་བཤད་ཚིག་ཁ་ཤས་ཤིག་ཡིན་ཟེར། ད་ནུབ་ཆོས་སྐུ་དགོན་པ་ཟེར་རེད་ཟེར། བྱང་འབྲི་ར་དགོན་པ་ཟེར་རེད་ཟེར། ཤར་ཟུང་འབྲུག་དགོན་པ་ཟེར་རེད་ཟེར། ལྷོ་རྒྱང་གྲགས་དགོན་པ་ཟེར་རེད་ཟེར། འོ་ཧེ་ད་དེ་གང་ཡིན་ཟེར། ནུབ་ཆོས་སྐུ་དགོན་པ་ཟེར་མཁན་དེ། ཆོས་སྐུ་སྣང་བ་མཐའ་ཡས་ཀྱི་སྔས་མ་ཕྱིན་ན་ཆོས་དུང་དཔེ་མེད་ཞིག་འབུད་ཡོད་རེད། ཆོས་དུང་དཔེ་མེད་ཞིག་འབུད་ཡོད་དུས་ཀྱི་དེ་གི་ཆོས་དུང་དེ་བུས་ན་དཔེ་མི་སྲིད་ཀྱི། གང་ཅི་ཤི་བོ་ལ་ཕྱིན་ན་འཕེལ་འགྲིབ་དང་ནི་གང་ལ་ཕྱིན་ན་གང་ཅི་ཚོགས་བསོད་ནམས་དང་འཕེལ་འགྲིབ་དཔེ་མེད་ཡོད་རེད། བྱང་ལ་ཕྱིན་ན་བྱང་འབྲི་ར་དགོན་པ་ཟེར་རེད། བྱང་འབྲི་ར་དགོན་པ་ཟེར་མཁན་དེ་སྔས་མ་ཕྱིན་ན་ཕྱག་ཐབས་འབྱུང་ཁུངས་ཁོ་ག་འདྲ་འདྲ་རེད་ཟེར་ན་འབྲོང་གི་གྲི་ཞིག་ཐོན་རེད་ཟེར། འབྲོང་གྲི་དར་མ་ཞིག་ཐོན་པའི་གི་ཆ་བཞག་ན་དེ་ནི་འབྲོང་གྲི་དར་མ་ཁོ་མེད་སོང་རེད། འབྲོང་གྲི་དར་མ་ཁོ་མེད་ནི་གི་གང་བྱས་ཡང་ནོ་དུས་ག་ལ་དེ་ནི་གི་འབྲི་དེ་གི་ཕྱག་ཐབས་ལ་གང་ཡོད་ཟེར་ན་ར་ཀྱོག་ཞིག་ཡག་རེད། དེ་ར་ལོ་དེ་ཡག་དུས་གི་འབྲི་ར་དགོན་པ་དགོན་པ་ཟེར་རེད། དེ་དུས་ཤིག་ནི་མིང་ཐོགས་རེད། ད་ལྟ་ཆ་བཞག་ན་མ་མཁའ་འགྲོ་གི་གསང་ལམ་ཟེར་ནི་ར་རེད། ཟེར་ནི་ར་དཀོར་ཟས་13་དེ་བླངས་སོང་ཟེར་ན་མ་མཁའ་འགྲོ་གི་གསང་ལམ་ལ་བུད་རྒྱུ་ཡོད་རེད། ད་ལྟ་ཆ་བཞག་ན་འགྲོ་ས་ནི་ཟི་བ་ཚར་གྱི་དུར་ཁྲོད་ལ་མ་སླེབས་ཟེར་རེད། ཟི་བ་ཚར་གྱི་དུར་ཁྲོད་ལ་མ་སླེབས་ཟེར་རེད། ཟི་བ་ཚར་གྱི་དུར་ཁྲོད་ཟེར་མཁན་ནི་དུར་ཁྲོད་རྩ་བ་ཆེ་པོ་ཞིག་རེད། དགྲ་བཅོམ་500འི་དུར་ཁྲོད་ཟེར་ནུབ་ལ་འོ་རེད། ཟི་བ་ཚར་གྱི་དུར་ཁྲོད་ཟེར་ཤར་ལ་འོ་རེད། ཟི་བ་ཚར་གྱི་དུར་ཁྲོད་ནི་མར་ལ་འཁོར་ན་གང་འོ་རེད་ཟེར་ན་སྡིག་པ་དཀར་ནག་ལྟ་ས་འོ་རེད། དེ་ནས་ཧ་ལས་བལྟས་ན་ལས་ཀྱི་མེ་ལོང་ཟེར་མཁན་ཞིག་འོ་རེད། དེ་ནས་སྒྲོལ་མ་ལ་སླེབས་རེད། སྒྲོལ་མ་ལ་ཟེར་མཁན་དེ་གང་ཞིག་ཡོང་ཟེར་ན་སྔས་མ་སྒྲོལ་མ་21་ཐོན་རེད། སྒྲོལ་མ་21་ཟེར་མཁན་དེ་གང་རེད་ཟེར་ན་ཤ་གི་རེད། ཤ་གི་21་ཐོན་ནས་གི་དེ་ནས་ཤ་གི་དེ་མེད་སོང་རེད། ཤ་གི་དེ་མེད་དུས་གི་ཤ་གི་21་གི་ཞབས་ཕྱི་ག་ག་དུ་རུ་ཡོད་རེད། ཤ་གི་ལ་སྒྲོལ་མ་ག་རེ་ཞིག་ཞིག་ཟེར་རེད། དེ་ཕྱག་ཐབས་འབྱུང་ཁུངས་ཁོ་དེ་རེད། ཤ་གི་21་གི་གང་ཞིག་ཕྱག་ཐབས་འབྱུང་ཁུངས་དུ་རུ་དེ་ལ་དེ་སྒྲོལ་མ་ལ་ལ་ཟེར་དེ་ཞིག་མིང་ཐོགས་རེད། ཤ་གི་མིང་སྒྲོལ་མ་ལ་འབོད་གི་རེད། དེ་ནི་གང་བྱས་ན་སྒྲོལ་མ་ལ་དེ་ཡར་ལ་རྒན་འགྲོ་དུས་གང་འོ་རེད་ཟེར་ན། དུ་ལག་པ་འཁྲུ་ས་ཞིག་འོ་རེད། དེ་ཤེས་པའི་སྡིག་ལག་འཁྲུ་ས་རེད། ཧོར་ཤེས་པའི་གི་སྡིག་ལག་འཁྲུ་ས་རེད། དེ་ནི་ནི་ར་ཡར་ལ་ཕྱིན་ན་ད་ལྟ་ཟི་བ་ཚར་གྱི་དུར་ཁྲོད་ནས་བུད་ཚུལ་ལ་ཕྱིན་ན། འབྲུག་མོ་གི་དབུ་སྐྲ་ལེན་ས་ཞིག་འོ་རེད། དེ་ལ་ནིག་ཤིན་ལག་པ་བརྐྱངས་དུས་ཀྱི་ཐ་ལིག་སང་སྐྲ་སྐྲ་གང་རེ་རེ་ཉེ་བ་ཐོན་ཚེ་དེ། སེང་ལྕམ་འབྲུག་མོ་གི་ཕྱག་ཐབས་བྱས་ནས་ཀྱི་དབུ་སྐྲ་ལེན་ས་རེད། དེ་ནི་སྒྲོལ་མ་ལ་དེ་མར་ལ་བབས་ནས་ཀྱི་གང་བྱས་ནོ་དུས་ཀ་ལ་མཚོ་ཀ་བ་ལི་ཟེར་མཁན་ཞིག་ཐུག་རེད། དེ་མཚོ་ཀ་བ་ལི་དེ་ཀ་བ་བཞིན་དུ། གའི་ཞིང་ཆགས་སུ་ཀ་བ་བཞིན་དུ་སྐུ་ཚེ་བརྟན་པར་ཤོག་ཁ་བ་བཞིན་དུ་གོས་དཀར་གོན་པར་ཤོག་ག་དུས་ཡིན་ཡང་བདེ་སྐྱིད་ལྡན་པར་ཤོག་དེ་གང་ཞིག་ནས་ཀྱི་ཀ་བ་ལི་ཟེར་ཆགས་རེད་ཟེར་ན། ཁ་མོ་ཞིག་སྔས་མ་གངས་རི་བོ་སྐོར་ར་སྐོར་ལ་འགྲོ་དུས་ཀྱི་ཁ་སྐོམ་ནས་ཀྱི་མ་སོང་སྟེ། དེ་ནས་མ་ནི་དར་ཞིག་ཐུག་རེད། དར་དེ་ལ་ཆུ་ཞིག་མི་ཡོང་བསམ་ནས་ཀྱི་ཨ་སི་སི་མར་ལ་བབས་ནས་མར་ལ་བབས་ཤོག་ན་ག་ལ། དར་དེ་ལ་ཆུ་འཐུང་ཡིན་མདོག་མདོག་ནུག་ཞིག་དུས་ཀྱི་སྤུ་ཞིག་ཨ་བག་ལ་ནི་སྤུ་དེ་ཆུ་དེ་གི་ནང་ལ་ཤོར་རེད། དེ་ནི་དར་ཁོ་ཁ་ཕེ་རེད། སོ་ཁོ་ཁ་ཕེ་དུས་ཀྱི་གང་བྱུང་ནས་ཏོ་དར་ཁོ་ཁ་ཕེ་དུས་སོ་ཆག་རེད། ཨ་སི་སི་ངའི་ཕྲུ་གུ་ཁོ་ནི་ཆུ་ལ་ཤོར་སོང་ནོ་ནི་གི་ཁ་མོ་མོ་གང་བྱུང་ནས་དུས་ཀྱི་སེམས་ལ་འགྱོད་པ་སྐྱེས་ནས་གི་ཤིག་སྐོར་ར་སྐོར་དུ་གངས་རི་བོ་ལ་སྐོར་ར་13་སྐོར་རེད། སྐོར་སེ་ཤིག་སྐོར་སེ་ཤིག་བླངས་ནས་གི་གཉིད་གྲོང་གྲོང་ནུག་ཞིག་ཉལ་རེད། ནུག་ཞིག་ཉལ་དུས་གཉིད་ལམ་གི་ནང་ལ་གང་བཏང་འོང་ཟེར་ན། སྤུ་གུ་ཁོས་ཀྱི་ཨ་མ་སེམས་ཁྲལ་མ་བྱེད། ང་བདེ་བ་ཅན་གྱི་ཞིང་དུ་སླེབས་ཚར་ཡིན། དེ་འདྲ་བཏང་ཟེར། ཨ་སི་སི་ངའི་སྤུ་གུ་ག་རུ་བ་སྐྱེས་ཟེར་ནུག་ཞིང་ཞིག་ལངས་དུས་ཀྱི་གང་བྱུང་ནི་དེ་རྡོ་དེ་ལ་ཕྱག་ཐབས་ཤིག་ཡག་དེ་འོ་དེ་རེད་ཁ་མ་མིན་གི། དེ་ནས་མར་ལ་བབས་རེད། མར་ལ་བབས་དུས་ཀྱི་རྟ་ལོ་སྐོར་ཆེན་སྔས་མའི་གི་ལོ་ལ་ད་དུས་ཀྱི་ངོ་མ་རེད། དུས་ཀྱི་ངོ་མའི་གི་ལོ་རྒྱུས་ལ་གང་བྱུང་ནོ་དུས་སྐོར་ལ། སྔས་མ་ཞིག་ན་རྟ་ཞིག་ནི། བུ་མོ་ཞིག་རྟ་ཁྱེར་ནས་གི་སོང་རེད། བུ་མོ་ཞིག་རྟ་ཁྱེར་ནས་སོང་ནས་རྟ་གི་ཤོར་ནས་གི་དེ་ནས་བུ་མོ་མོ་རྟ་ཡི་གི་ཐོག་ནས་འཕར་རེད། དེ་འཕར་བའི་གི་བརྒྱུད་རིམ་ལ་ཕྱིན་ན་རྡོ་ཞིག་གི་སྒོ་ལ་བུ་མོ་འཕར་རེད། དེ་འཕར་དུས་གི་དེའི་ཤུགས་སུ་ནས་བུ་མོ་མོ་རྡོ་དེའི་གི་སྒོ་ལ་ཁེལ་ཤུལ་ལ་གང་བྱུང་ནོ་དུས་སྐོར་ལ་དུང་རང་བྱུང་གི་ཕྱག་བཏབ་ཞིག་དེ་རེད། དེ་ལ་ཕྱིན་ན་དཔེ་མི་སྲིད་གི་བསོད་རེ་བསོད་ནམས་ཆེ་པོ་རེད། དེ་ནས་མར་ལ་སོང་ན་གང་བྱུང་ནོ་དུས་སྐོར་ལ་ཞབས་ཕྱི་བྲག་ཐོག་ཐུག་རེད། ཞབས་ཕྱི་བྲག་ཐོག་ཟེར་མཁན་དེ་ལ་ད་ཕོ་རྒན་ཞིག་བ་དེར་དེ་ལ་དཔེ་མི་སྲིད་གི་གངས་ཅན་སངས་རྒྱས་ཀྱི་ཞབས་ཕྱི་ཕྱག་བཏབ་དང་ཆེ་པོ་ཡོད་རེད། དེ་ནས་མར་ལ་སོང་ན་ཀརྨ་པ་ཡི་གི་དབུ་ཞྭ་རང་བྱོན་ཐུག་རེད། ཀརྨ་པ་ཡི་གི་དབུ་ཞྭ་རང་བྱོན་དེ་ལ་གང་ཡོད་རེད་ཟེར་ན་ཀརྨ་པ་ཡི་གི་གངས་ཅན་དངོས་སུ་གི་ནག་དེ་ནི་གི་དབུ་ཞྭ་རང་བྱོན་ཞྭ་གོས་དྲང་ཞིག་ཡོད་རེད། དེ་ནས་མར་ལ་སོང་ན་སུམ་སྒྲིལ་བཀོད་པ་ཐུག་རེད། སུམ་སྒྲིལ་བཀོད་པ་ལ་ཕྱིན་ན་གང་རེད་ཟེར་ན་སུམ་སྒྲིལ་བཀོད་པ་ཟེར་མཁན་དེ། ཕྱག་བཏབ་གཞུང་དགོན་ཁོ། སུམ་སྒྲིལ་བཀོད་པ་ཟེར་མཁན་དེ་དོ་ཕོ་རྒན་ཞིག་ནག་རོ་བུ་ཆུང་དང་མི་ལ་རས་པ་གཉིས་ཡོད་གི། ནག་རོ་བུ་ཆུང་ཟེར་ན་གཡུང་དྲུང་བོན་གྱི་གནས་ཡིན། མི་ལ་རས་པ་ཟེར་ན་ནང་པའི་ཆོས་ཀྱི་གནས་ཡིན། དེ་ནག་རོ་བུ་ཆུང་གི་གང་བྱུང་ནོ་དུས་སྐོར་ལ་དོ་དེ་ལ་སྤྲུལ་བ་སྐྱེས་ནས་གི་ཕུག་པ་བཟོས། དོ་དེ་ཡར་ལ་ནག་ཞིང་བཏགས་རེད། དོ་དེ་ཡར་ལ་ནག་ཞིང་བཏགས་དུས་ཀྱི་མི་ལ་རས་པ་གི་ཨ་སི་སི། ཨ་སི་སི་དེ་ཤེས་ག་ཐག་སོང་ཟེར་མར་ལ་ནག་ཞིང་བབས་རེད། མར་ལ་ནག་ཞིང་བབས་དུས་ནག་རོ་བུ་ཆུང་གི་ཨ་སི་སི་བཅུག་ག་ཐག་སོང་ཟེར་འདི་ཡར་ལ་ནག་བཀྱག་རེད། དེ་བཀྱག་དུས་ཀྱི་བཀྱག་མ་ཐུབ་རེད། དུས་ཕྱིན་ནས་གི་ཁོང་གཉིས་ཀྱི་སུམ་སྒྲིལ་བསྐྱར་ཕྱིན་ནས་གི་སུམ་སྒྲིལ་ཕུག་པ་འདུག་ཆགས་རེད། དེ་ནས་གངས་རི་པ་ཁོང་རང་ལ་ཕྱིན་ན་དེ་བས་ཁོ་ལ། གངས་རི་པ་ཁོང་རང་། ནག་རོ་བུ་ཆུང་ཟེར་ན་གཡུང་དྲུང་བོན་གྱི་གནས་ཡིན། མི་ལ་རས་པ་ཟེར་ན་ནང་པ་ཆོས་ཀྱི་གནས་ཡིན། ནང་པ་སངས་རྒྱས་ཀྱི་གནས་ཡིན། གཡུང་དྲུང་བོན་གྱི་གནས་ཡིན་ཞེས་དུས་ནག་རོ་བུ་ཆུང་ལ་བལྟས་ན་སྔ་རོ་སྔ་དེ་ལངས་ནས་སྔ་ལ་ཆས་ནས་སོང་རེད། ད་ལྟ་གངས་རི་པའི་གི་དབུ་རྩེ་མ་ལབ་སུ་ཡས་ནས་གི་གངས་རི་པ་ལ་ཉག་ཤོག་འབྲོང་ཞུ་བ་དེ་རེད། འོ་དེ་ནག་རོ་བུ་ཆུང་གི་སྔ་ལྷུམ་ཞུས་རེད། ནག་རོ་བུ་ཆུང་ལ་བལྟས་ན་སྔ་ལ་ཆས་ནས་གི་སོང་ནས་གི་ནག་རོ་བུ་ཆུང་གངས་རི་པའི་གི་དབུ་རྩེ་མ་ལབ་སུ་ཡོད་དུས། མ་ནི་ཉི་ཟེར་ཟེར་ཐེངས་ཐེངས་བཏང་རེད། ཉི་ཟེར་ཟེར་ཐེངས་ཐེངས་བཏང་དུས་ཀྱི་མི་ལ་རས་པ་ཆེ་གི་གང་བྱུང་ནས་དུས་སྐོར་ལ་ཤུ་ཞིག་བཏབ་རེད་ཟེར་ནས། ཤུ་ཞིག་བརྒྱབ་དུས་ནག་རོ་བུ་ཆུང་ནག་ཞིང་ཡར་ལ་ཞིག་བལྟས་དུས་ཁོ་སྔ་གི་མར་བབས་ལ་ཤོར་རེད། མི་ལ་རས་པ་ཆེ་ལ་བལྟས་ན་ཉི་ཟེར་ལ་ཆེབ་ནས་སོང་རེད། དེ་གི་ཕྱི་ནས་གི་ནང་པའི་གི་ཆོས་གང་ཅི་མི་ལ་རས་པ་ལ་གི་ཟེར་སྐོར་ད་གང་ཅི་མི་ལ་རས་པ་ལ་བྱུང་རེད། དེ་ནི་མི་ལ་རས་པའི་གི་གང་བྱུང་ནས་དུས་སྐོར་ལ་ཨ་སི་སི་སི་ཡ་དེ་ཁྱོད་ཀྱི་གནས་ལགས་ཤིག་ཨ་སི་ནག་ཞིང་གངས་པ་རི་གངས་ཆོས་རེད། ནག་རོ་བུ་ཆུང་གི་གནས་ལ་ཕྱིན་ད་ཐོས་ཆུང་ཆུང་དེ་རེད། ད་གནས་གངས་རིན་པོ་ཆེ་ལ་ཕྱིན་ན་བོན་ཆོས་ག་ཡི་གི་ཆོས་ཕྱིན་ན་ཤི་ཆོག་འོ་རེད། ལགས་སོ་ལགས་སོ། བོན་ཆོས་གཉིས་ཀྱི་གནས་ལག་ཏུ་རུ་འོ་རེད། འོ་དེ་ཆ་དེ་ནི་ད་ལྟ་ཕྱིན་ན་ཞིག་ནི་རུ་སྒྲོལ་མ་ལགས་ལ་འོ་རེད། གེ་སར་གྱི་ཆིབས་རྟ་ཟེར་མཁན་ཞིག་ཕོང་ཞེ་པོ་ཞིག་འོ་རེད། དེ་ལ་ཕྱིན་ན་ད་ལྟ་ཕྱིན་ན་ཁྱེར་ས་མི་འདུག་ག་ད་ལོ་ད་ལོ་སྐོར་ཆེན་གྱི་ལོ་ཕྱིན་ན་ཤག་གི་སྟོན་ཤག་འདུག་ག་སྔས་མ་ཕྱིན་ན་དེ་ཚོ་ག་ལ་དེ་གི་ཕོང་དེ་ལ་སྐོར་སེ་ཤུགས་གསུམ་བླངས་ན་ཁྱེར་དགོས་རེད། གེ་སར་གྱི་ཆིབས་རྟ་ཟེར་མཁན། ཁ་སང་གི་ངོ་མ་ད་དེ་རིང་ཁ་སང་ད་ཁྱེར་ས་མི་འདུག་ལེ། འོ་དེ་རིང་ཁ་སང་ཁྱེར་ས་མི་འདུག་ངོ་མ་ད་འོ་ཡ་འོ་ཡ། ང་ལ་ཕྱིན་ན་ཁ་སང་སླེབས་ལོང་མེད་ཡིན། ཁ་སང་ཁ་ཉིན་སླེབས་ལོང་མེད་ཡིན། ཁ་སང་དང་དེ་རིང་ཞིག་ང་ད་ད་ལྟ་ཕྱིན་ན་སྐོར་ར་གཉིས་ཡིན། སྔས་མ་ལ་ཕྱིན་ན་ང་སྐོར་ར་མང་སེ་མང་སེ་སྐོར་མྱོང་། ད་ལྟ་ཕྱིན་ན་ང་སྐོར་ར་20་ཙམ་གྲངས་སུ་ཡོད། གང་ཞིག་སྔས་མ་རྒན་རབས་ཀྱི་ཕྱིན་ན་ལོ་རྒྱུས་དེ་འདྲ་འདྲ་བཤད་བྱུང་། དེ་ཀོ་ང་རང་གི་སྣང་བ་ལ་ཡག་ཆེ། ང་རང་གངས་རི་པ་ལ་སྐོར་དུས་དེ་འདྲ་དེ་འདྲ་འོ་རེད། ནི་འདྲ་ནི་འདྲ་འོ་རེད། ག་རུ་ག་རུ་འོ་རེད། ག་རུ་ག་རུ་འོ་རེད། སོ་སོ་གི་སྣང་བ་ལ་ཡག་གི་ཡོད། དེ་ཕྱིན་ན་རྒན་རབས་ཀྱི་བཤད་པ་ཏག་ཏག་ཐག་སོང་། དེ་ནི་ལོ་ཆུང་རྣམ་པ་ཚོ་ལ་ཕྱིན་ན་དེ་སྣང་བ་ལ་ཡག་རོགས་ཡིད་འཛིན་བྱེད་རོགས། རང་ཉིད་ཉམས་པ་སླར་གསོ་དང་མ་ཉམས་ལ་གོང་འཕེལ། གངས་རིན་པོ་ཆེ་ལ་སྐོར་ར་སོང་ན་དེ་ཚོའི་སྐོར་ལ་གང་ཅི་དེ་ག་རུ་འདུག་ནོར་འདུག་ཡིད་འཛིན་བྱས་ན་གང་ཅི་སོ་སོ་གི་གནས་བཤད་དང་གངས་རིན་པོ་ཆེ་ལ་བཞག་པའི་གང་ཅི་སོ་སོའི་ལོ་རྒྱུས་སྒྲུང་ཞིག་སྟེགས་སུ་ཧ་གོ་གི་རེད། ལམ་སང་གཞན་གཅིག་གི་བོད་རིགས་སྤུན་ཟླ་ཡིན་ན་རེད། ནུབ་ཡུལ་གྱི་རྒྱ་རིགས་ཡིན་ན་རེད། ནུབ་ཡུལ་གྱི་མི་རིགས་ཀྱི་འདྲ་མཉམ་གྱི་ཐད་ནས་ཀྱི་གང་ཅི་ཁྱེད་རྣམ་པས་ཀྱི་མུ་མཐུད་ནས་ཀྱི་སེམས་ཤུགས་བྱེད་རོགས། བཀྲ་ཤིས་བདེ་ལེགས་ཡིན། ཨོ་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་ལེགས།